དྲུག་པ་དུས་བརྟག་པ་བརྟག་པ་དགག་པ་ལ། ས་བཅད་གཉིས། ཕྱོགས་སྔ་བརྗོད་པ་དང་དེ་དགག་པ་གཉིས། ད་དངོས་པོ་སྨྲ་བ་ཁ་ཤས་ཀྱིས་ཟེར་དུས། བདག་རྟག་པ་ཡོད་མ་རེད་ཟེར་ལབ་ན། ཨ་ནི་འགྲིག་གི་འདུག་ཟེར་བ་རེད། དེ་ལ་འགྲིག་གི་འདུག་སྐྱོན་གང་ཡང་མི་འདུག་སྟེ། རྟག་པ་རྩ་ནས་ཡོད་མ་རེད་ལབ་ན་འགྲིག་ས་མ་རེད་ཟེར་བ་རེད། ག་རེ་ཟེར་ན་དུས་ཟེར་མཁན་དེ་ཡོད་རེད། དེ་དུས་དེ་རྟག་པ་ཡིན་ཟེར་བ་རེད། ད་དུས་རྟག་པ་ཡིན་པའི་སྒྲུབ་བྱེད་ཁོང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས། དེ་ནས། ས་བོན་ལ་སོགས་པ་ཡོད་པ་ཡིན་ན་ཡང་། མཚམས་མཚམས་ལ་འབྲས་བུ་ཡོད་པ། མཚམས་མཚམས་ལ་འབྲས་བུ་མེད་པ་ཆགས་ཀྱི་ཡོད་རེད། དཔེར་ན་མཐུན་རྐྱེན་ཆ་ཚང་ཚང་ཚར་བ་ཡིན་ན་ཡང་། མཚམས་མཚམས་ལ་འབྲས་བུ་ཡོད་པ། མཚམས་མཚམས་འབྲས་བུ་མེད་པ་དེ་ལྟ་ཡོང་དུས་གང་ན། དེ་ནས་དུས་ཟེར་མཁན་ཅིག་ལ་ལྟོས་ནས་འབྱུང་གི་ཡོད་པ་ཨ་ནི་སྒྲུབ་ཀྱི་ཡོད་རེད། དེ་འདྲའི་དུས་དེ་དུས་གསུམ་གྱི་དངོས་པོ་ལས་ཁག་ཁག་ཡིན་མཁན་རྟག་པ་ཡིན་མཁན་ཅིག་ཡོད་ཟེར་བ་རེད། ད་གཙོ་ཆེ་ཤོས་རབ་བྱེད་འདི་གིས་དུས་རྟག་པ་བཀག་གི་ཡོད་རེད་བ། དེ་ནས་དུས་རྟག་པ་བཀག་འགྲོ་དུས་གང་ལ་ཁོ་ཚོས་འདི་འདྲ་ཟེར་གྱི་ཡོད་རེད་ད། གོང་དུ་ཁྱེད་རང་གིས་བདག་རྟག་པ་ཡོད་མ་རེད་ལབ་སོང་། ད་འདི་འགྲིག་འདུག་ཟེར་བ་རེད། ཡིན་ན་ཡང་དངོས་པོ་རྟག་པའི་དངོས་པོ་རྩ་ནས་ཡོད་མ་རེད་ཟེར་ཏེ་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན། དུས་ཟེར་མཁན་ཅིག་དངོས་པོ་ཡིན་པ་རྟག་པ་ཡིན་མཁན་ཅིག་ཡོད་རེད་ཟེར་བ་རེད། དཔེར་ན། མཐུན་རྐྱེན་ཆ་ཚང་ཚང་ཚར་བ་ཡིན་ན་ཡང་མཚམས་མཚམས་ལ་འབྲས་བུ་ཡོད་པ། མཚམས་མཚམས་ལ་འབྲས་བུ་མེད་པ་དེ་རྩ་བ་ག་བ་ལ་ལྟོས་པ་རེད་ཟེར་ན། ད་དུས་ལ་ལྟོས་དགོས་པའི་རྟགས་རེད་ཟེར། དེ་འདྲའི་དུས་དེ་དུས་གསུམ་གྱི་དངོས་པོ་ལས་ཁག་ཁག་ཡིན་མཁན་རྟག་པ་ཡིན་མཁན་ཅིག་ཡིན་ཟེར་བ་རེད། ད་འདི་ཁོའི་གི་འདོད་པ་བརྗོད་པ་རེད། ད་འདི་དགག་པ་ལ། ས་བཅད་གཉིས། དུས་ཀྱི་ངོ་བོ་དགག་པ། དེའི་སྒྲུབ་བྱེད་དགག་པ་གཉིས་ཟེར་དུས། དུས་ཀྱི་ངོ་བོ་དགག་པ་ཟེར་ན་དུས་ཁོ་རང་བཀག་གི་ཡོད་རེད། དེའི་སྒྲུབ་བྱེད་དགག་པ་ཟེར་ན་དུས་ཀྱི་སྒྲུབ་བྱེད་བཀག་གི་ཡོད་རེད། དེ་འདྲའི་གཉིས་ཡོད་པའི་ནང་ནས་དང་པོ། དུས་ཀྱི་ངོ་བོ་དགག་པ་ལ། འདས་མ་འོངས་དགག་པ། ད་ལྟ་བ་དགག་པ་གཉིས་བྱས། ཨ་ནི། འདས་མ་འོངས་དགག་པ་ལ། མ་འོངས་པ་རྫས་སུ་གྲུབ་པ་དགག་པ་ཟེར་དུས་མ་འོངས་པ་བདེན་པར་གྲུབ་པའི་དངོས་པོར་ཡོད་པར་བཀག་པ། འདས་པ་རྫས་སུ་གྲུབ་པ་དགག་པ་ཟེར་ན། འདས་པ་བདེན་པར་གྲུབ་པའི་དངོས་པོར་ཡོད་པར་དགག་པ། མ་འོངས་པ་བྱེ་བྲག་ཏུ་དགག་པ་ཟེར་དུས། ཨ་ནི་མ་འོངས་པ་བདེན་པར་གྲུབ་པའི་དངོས་པོ་ཅིག་ཡོད་ཟེར་བ་དེ་དམིགས་བསལ་དུ་དགག་པ་དང་གསུམ་ཡོད་པའི་ནང་ནས། ད་དང་པོ་མ་འོངས་པ་རྫས་སུ་གྲུབ་པ་དགག་པ་ཟེར་དེ་རེད། མ་འོངས་པ་རྫས་སུ་གྲུབ་པ་དགག་པ་ཟེར་དེ་མ་འོངས་པ་བདེན་པར་གྲུབ་པའི་དངོས་པོ་མ་འོངས་པ་ཟེར་མཁན། དུས་མ་འོངས་པ་ཟེར་མཁན་དེ་བདེན་པར་གྲུབ་པའི་དངོས་པོ་ཅིག་ཏུ་ཡོད་ཟེར་དགག་པ་ནི་ཟེར་བ་རེད། ད་དེ་བཀག་འགྲོ་དུས་གང་ལ་དེ་ག་རེ་ཟེར་ན། ད་དུས་ཟེར་མཁན་དེ་དུས་གསུམ་གྱི་དངོས་པོ་ལ་དངོས་པོའི་སྟེང་དུ་བཞག་གི་ཡོད་རེད། རེད་བ། དཔེར་ན། མ་འོངས་པའི་དུས་ཟེར་མཁན་དེ་མ་འོངས་པའི་བུམ་པའི་སྟེང་དུ་བཞག་གི་ཡོད་རེད། ད་ལྟ་བའི་དུས་ཟེར་མཁན་དེ་ད་ལྟ་བའི་བུམ་པའི་སྟེང་དུ་བཞག་གི་ཡོད་རེད། འདས་པའི་དུས་ཟེར་མཁན་འདས་པའི་བུམ་པའི་སྟེང་དུ་བཞག་གི་ཡོད་རེད། བྱས་ཙང་ད་དུས་བཞག་དུས་ག་ལ། འདས་མ་འོངས་ད་ལྟར་གྱི་དངོས་པོ་གསུམ་གྱི་སྟེང་དུ་བཞག་གི་ཡོད་པ་ཡིན་དུས། ཨ་ནི། ད་དུས་གསུམ་གྱི་བུམ་པ་བཀག་པའི་སྒོ་ནས་དུས་བཀག་གི་ཡོད་རེད། ག་ཟེར་ན་དུས་ཟེར་མཁན་དེ་བཞག་དུས་དངོས་པོའི་སྟེང་དུ་བཞག་གི་ཡོད་རེད། འདས་པའི་དུས་བཞག་དུས་ཡང་འདས་པའི་བུམ་པའི་སྟེང་དུ་བཞག་གི་ཡོད་རེད། ད་ལྟར་བའི་དུས་ཟེར་དུས་ད་ལྟར་བའི་བུམ་པའི་སྟེང་དུ་བཞག་གི་ཡོད་རེད། ཨ་ནི་མ་འོངས་པའི་དུས་ཟེར་དུས་མ་འོངས་པའི་བུམ་པའི་སྟེང་དུ་བཞག་གི་ཡོད་རེད། ད་བཀག་དུས་སྐབས་ལ་ཡང་དུས་གསུམ་གྱི་བུམ་པ་བཀག་པའི་སྒོ་ནས་དུས་བཀག་གི་ཡོད་རེད། ད་ཡིན་དུས་ག་རེ་ཟེར། མ་འོངས་པའི་དུས་མཚོན་པའི་དོན་དུ་མ་འོངས་པའི་བུམ་པ། འདས་པ་དང་ད་ལྟར་བའི་དུས་མཚོན་པའི་དོན་དུ་འདས་པའི་བུམ་པ་དང་ད་ལྟར་བའི་བུམ་པ་བཞག་པ། ད་མ་འོངས་པ་ཟེར་ན་དོན་དག་འདྲ་པོ་དེ་ད་ལྟར་གྱི་དུས་སུ་མ་སླེབས་པ་ཅིག་ལ། མ་འོངས་པ་ཟེར་ན་ད་ལྟར་གྱི་དུས་སུ་མ་སླེབས་པ་ཅིག་ལ་ཟེར་གྱི་རེད། འདས་པ་ཟེར་ན་ད་ལྟར་གྱི་དུས་ལས་བརྒལ་ཚར་བ་ཅིག་ད་ལྟར་བའི་དུས་དེ་དུས་ལས་འདས་ཚར་བ་ཅིག་ད་ལྟར་བའི་དུས་ལས་འགྲོ་ཚར་བ་ཅིག་ད་མདོར་ན་མ་འོངས་པ་ཟེར་ན་ད་ལྟའི་དུས་སུ་མ་སླེབས་པ། འདས་པ་ཟེར་ན་ཨ་ནི་འགྲོ་ཚར་བ། ད་ལྟར་བ་ཟེར་ན་བྱུང་ལ་དེ་ནི་མ་འགགས་པ། བྱུང་ལ་མ་འགྲོ་བ་དེ་ཟེར་གྱི་རེད་ཟེར་བ་རེད། ད་དུས་བཞག་དུས་གསུམ་ཆར་ཕར་ཚུར་ལྟོས་ནས་བཞག་དགོས་ཀྱི་ཡོད་རེད། ད་མདོར་ན་དེ་ཤེས་རོགས། ད་མདོར་ན་སྙིང་དོན་ཁོང་ཚོ་གི་དུས་ཡོད་པའི་སྒྲུབ་བྱེད་ཅིག་བསམ་བཏང་དགོས་རེད་བ། ཁོང་ཚོས་ཟེར་དུས་གོང་ལ། ས་བོན་ལ་སོགས་པའི་མཐུན་རྐྱེན་ཆ་ཚང་ཚང་ཚར་བ་ཡིན་ན་ཡང་མཚམས་མཚམས་ལ་འབྲས་བུ་ཡོད་པ། མཚམས་མཚམས་ལ་འབྲས་བུ་མེད་པ་ཅིག་ཡོད་དེ་ཡོད་རེད། ད་འདི་ལ་ཨ་ནི་འདིའི་རྒྱུ་མཚན་གྱི་ཐོག་ནས་ད་དུས་ཅིག་ཡོད་པ་སྒྲུབ་ཀྱི་འདུག་ཟེར་བ་རེད། དཔེར་ན། ནས་ཀྱི་མྱུ་གུ་སྐྱེ་བ་ལ། རྒྱུ་ནས་ཀྱི་ས་བོན་ལ་སོགས་པ་ཆ་ཚང་ཚང་ཚར་བ་ཡིན་ན་ཡང་། འབྲས་བུ་ནས་ཀྱི་མྱུ་གུ་མེད་པའི་སྐབས་ཅིག་ཡོད་པའི་སྐབས་ཅིག་ཡོད་རེད། ད་འདི་ཚོ་ལ་ལྟ་ཡོང་དུས་སྐབས་ལ་དེ་ནས་ཁོང་ཚོ་ཐམས་ཅད་ཚང་ན་ཡང་ད་དུང་འབྲས་བུ་སྐྱེ་ཐུབ་པ་དང་སྐྱེ་མ་ཐུབ་པ་ཡོང་བའི་རྩ་བ་དེ་དུས་ཟེར་མཁན་ཅིག་ལ་རག་ལས་པ་ཡིན་དུས་ཨ་ནི་དུས་ཟེར་མཁན་ཅིག་ཡོད་རེད། ཨ་ནི་དུས་དེ་དངོས་པོ་ཡིན། རྟག་པ་ཡིན། དུས་གསུམ་གྱི་དངོས་པོ་ལས་ཁ་ཁ་ཡིན་ཟེར་གོ་རེད། ད་དེ་ཕར་བཀག་འགྲོ་དུས་བཀག་དུས་ག་ལ་ག་འདྲ་ཟེར་ན། དུས་གསུམ་བཞག་དུས། དུས་གསུམ་གྱི་བུམ་པའི་སྟེང་དུ་བཞག་གི་ཡོད་རེད། དུས་གསུམ་གྱི་བུམ་པ་དེ་བཀག་འགྲོ་དུས་ཨ་ནི་དུས་བཀག་ཐུབ་ཀྱི་ཡོད་རེད། དེ་ནང་ནས་དང་པོ་མ་འོངས་པ་བཀག་གི་ཡོད་རེད་བ། དེ་རེད། མ་འོངས་བུམ་ལ་ད་ལྟར་བའི། བུམ་ཡོད་མ་ཡིན་འདས་པ་མེད། གང་ཕྱིར་དེ་ཉིད་མ་འོངས་པ་བར་དུ་བཞག་དེ་རེད་བ། ད་མ་འོངས་བུམ་ལ་མ་འོངས་པའི་བུམ་པ་ལ། ད་ལྟར་བའི་བུམ་པ་དང་འདི་འདུག་བྱས་ནས་བསྡོམས་ན་འགྲིག་གི་རེད། མ་འོངས་བུམ་ལ་ད་ལྟར་བའི། བུམ་ཡོད་མ་ཡིན་འདས་པ་མེད་ཟེར་ཏེ། མ་འོངས་པའི་བུམ་པ་ལ་ད་ལྟར་བ་དང་འདས་པའི་བུམ་པ་ཡོད་མ་རེད་ཟེར་བ་རེད། གང་གི་ཕྱིར་ག་རེ་བྱས་ནས་མེད་པ་རེད་ཟེར་བ་ཡིན་ན། དེ་ཉིད་མ་འོངས་པ་སྟེ། ཁོ་ཚོ་གསུམ་དེ་ནི་མཚན་ཉིད་མཐུན་གྱི་ཡོད་མ་རེད་ཟེར། ཁོ་ཚོ་གསུམ་གྱི་ཁོ་རང་གསུམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མཐུན་གྱི་ཡོད་མ་རེད། མཚན་ཉིད་མཐུན་གྱི་ཡོད་མ་རེད། མཚན་ཉིད་ཁ་ཁ་རེད་དོ། མདོར་ན་དེ་ཉིད་མ་འོངས་པ་ཁོ་ཚོ་གསུམ་མཚན་ཉིད་ཁ་ཁ་རེད་ཟེར་བ་རེད། ད་ལྟ་ན། མ་འོངས་བུམ་ལ་ད་ལྟར་བའི། བུམ་ཡོད་མ་ཡིན་འདས་པ་མེད་དེ། མ་འོངས་པའི་བུམ་པ་ལ་ད་ལྟར་བའི་བུམ་པ་དང་འདས་པའི་བུམ་པ་ཡོད་མ་རེད་ཟེར་བ་རེད། གང་གི་ཕྱིར། རྒྱུ་མཚན་ག་རེ། ག་རེ་བྱས་མེད་པ་རེད་ཟེར་ན། དེ་ཉིད་མ་འོངས་པ་སྟེ། ཁོ་ཚོ་གསུམ་མཚན་ཉིད་ཁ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 ་རེད་འདོད། ཁོ་ཚོ་གསུམ་མཚན་ཉིད་ཁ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 ་རེད་འདོད་རེད། ག་རེ་ཟེར་ན། མ་འོངས་པ་ཟེར་ན་ནི། ད་ལྟར་གྱི་དུས་སུ་མ་སླེབས་པ། ཨ་ནི། འདས་པ་ཟེར་ན་ནི་ད་ལྟར་གྱི་དུས་སུ་སླེབས་ཚར་བ། ཨ་ནི། ད་ལྟར་བ་ཟེར་ན་ནི་ད་ལྟ་ཡོད་བཞིན་པ་རེད། ཨ་ནི་ཁོང་ཚོ་གསུམ་གྱི་མཚན་ཉིད་མཐུན་གྱི་མེད་པ་ཡིན་དུས། ཁོང་ཚོ་མཚན་ཉིད་མཐུན་གྱི་མེད་པ་ཡིན་དུས། དེ་ནི་མ་འོངས་པའི་བུམ་པའི་སྟེང་དུ་འདས་པའི་བུམ་པ་དང་ད་ལྟར་བུམ་པ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ལྟར་མ་འོངས་བུམ་ལ་ད་རྒྱུ་མཚན་གཙོ་བོ་དེ་མཚན་ཉིད་མཐུན་གྱི་མི་འདུག་ཟེར་བ་རེད། འདས་པའི་བུམ་པ་དང་མ་འོངས་པའི་བུམ་པ་དང་ད་ལྟར་བུམ་པ་གསུམ་པོ་མཚན་ཉིད་མཐུན་གྱི་མེད་པ་ཡིན་ཙང་། ཨ་ནི་མ་འོངས་པའི་བུམ་པའི་སྟེང་དུ་འདས་ད་ལྟར་གྱི་བུམ་པ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། མ་འོངས་བུམ་ལ་ད་ལྟར་བའི། བུམ་ཡོད་མ་ཡིན་འདས་པ་མེད་དེ། ཨ་ནི་མ་འོངས་པའི་བུམ་པ་ལ་ད་ལྟར་བའི་བུམ་པ་ཡང་ཡོད་མ་རེད་ལ། འདས་པའི་བུམ་པ་ཡང་ཡོད་མ་རེད་ཟེར་བ་རེད། གང་གི་ཕྱིར། རྒྱུ་མཚན་ག་རེ་རེད་ཟེར་ན། དེ་ཉིད་མ་འོངས་པ་སྟེ། ཁོང་ཚོ་གསུམ་མཚན་ཉིད་མཐུན་གྱི་ཡོད་མ་རེད་ཟེར་བ་རེད། ད་དེ་ནི། དེ་ཕྱིར་མ་འོངས་ཡོད་མ་ཡིན་ཏེ། བསྡོམས་ནས་དེ་ཕྱིར་མ་འོངས་ཡོད་མ་ཡིན་ཏེ། དེ་ཡིན་དུས་ད་མ་འོངས་པའི་བུམ་པ་ལ་འདས་མ་འོངས་གཉིས། མ་འོངས་པའི་བུམ་པ་ལ་འདས་ད་ལྟར་གྱི་བུམ་པ་མེད་པ་ཡིན་ཙང་། འདས་པའི་བུམ་པ་དང་ད་ལྟར་བུམ་པ་དེ། དེ་ནི་མ་འོངས་པའི་བུམ་པ་ལ་མ་འོངས་པ་ཆགས་སོང་བ་རེད། ད་དེ་ཕྱིར་མ་འོངས་ཡོད་མ་ཡིན་ཏེ། ད་ ད་ལྟ་བཤད་ཚར་བ་བཞིན་དུ། མ་འོངས་པའི་བུམ་པ་ལ་འདས་པའི་བུམ་པ་དང་ད་ལྟར་བའི་བུམ་པ་ཡོད་མ་རེད་ཟེར་ནས་གོང་དུ་བཤད་ཚར་བ་ཡིན་ཙང་། དེ་ནས་ད་འདས་པའི་བུམ་འདི་ག་ས་འདས་པའི་བུམ་པ་དང་ད་ལྟར་བུམ་པ་དེ་མ་འོངས་པའི་བུམ་པ་ལ་མ་འོངས་པ་རེད། མ་འོངས་པ་རེད། མ་འོངས་པ་ཡིན་ཙང་ཁོ་གཉིས་ཡང་མ་འོངས་པ་ཆགས་སོང་བ་རེད། ཆགས་འགྲོ་དུས་དུས་གསུམ་ཆར་མ་འོངས་པ་ཆགས་སོང་བ་རེད། དུས་གསུམ་ཆར་མ་འོངས་པ་ཆགས་ན་མ་འོངས་པ་བུམ་པ་ཁོ་རང་སྒྲུབ་ཐུབ་ཀྱི་མ་རེད། མ་གྲུབ་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ཨ་ནི་ལྟོས་ས་མེད་པ་རེད་ཟེར་དགོས་རེད། ལྟོས་ས་འདས་པའི་བུམ་པ་དང་ལྟོས་ས་ད་ལྟར་བའི་བུམ་པ་ཡོད་མ་རེད། ད་ཡང་བསྐྱར་ཞུས་ན་དེ་རེད་བ། ད་མ་འོངས་བུམ་ལ་ད་ལྟར་བའི་བུམ་ཡོད་མ་ཡིན་འདས་པ་མེད་དེ། མ་འོངས་པའི་བུམ་པ་ལ་ད་ལྟར་བའི་བུམ་པ་དང་འདས་པའི་བུམ་པ་ཡོད་མ་རེད་ཟེར་དགོས་རེད། རྒྱུ་མཚན་གང་གི་ཕྱིར། ག་རེ་བྱས་ནས་ཟེར་ན། དེ་ཉིད་མ་འོངས་པ་སྟེ། ཁོ་ཚོ་གསུམ་མཚན་ཉིད་མཐུན་གྱི་མི་འདུག་ཟེར་བ་རེད། ཨ་ནི་འདས་པའི་བུམ་པ་ཟེར་ན་ནི་ད་ལྟར་གྱི་དུས་སུ་སླེབས་ཚར་བ་ཅིག་རེད། ཨ་ནི་མ་འོངས་པའི་བུམ་པ་ཟེར་ན་ད་ལྟར་གྱི་དུས་སུ་མ་སླེབས་པའི་བུམ་པ་ཅིག་ལ་ཟེར་གྱི་རེད། དེ་ནས་ད་ལྟ་བའི་བུམ་པ་ཟེར་ན་ད་ལྟ་ཡོད་བཞིན་པའི་བུམ་པ་ལ་ཟེར་གྱི་རེད། ཨ་ནི་ཁོ་ཚོ་གསུམ་མཚན་ཉིད་མཐུན་གྱི་མེད་པ་ཡིན་དུས། ཨ་ནི་མ་འོངས་པའི་བུམ་པའི་སྟེང་དུ་ད་ལྟར་བའི་བུམ་པ་དང་འདས་པའི་བུམ་པ་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། དེ་ནི་དེ་ཕྱིར་མ་འོངས་ཡོད་མ་ཡིན་ཏེ། ད་ཡིན་དུས་འདས་པའི་བུམ་པ་དང་ད་ལྟར་བུམ་པ་གཉིས་པོ་དེ། མ་འོངས་པའི་བུམ་པ་ལ་མ་འོངས་པ་ཆགས་སོང་རེད། འདས་པའི་དེ་ཡིན་དུས་འདས་པའི་བུམ་པ་དང་ད་ལྟར་བའི་བུམ་པ་དེ་མ་འོངས་པའི་བུམ་པ་ལ་མ་འོངས་པ་ཆགས་རེད། མ་འོངས་པ་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། མ་འོངས་པའི་བུམ་པའི་སྟེང་དུ་འདས་པའི་བུམ་པ་དང་ད་ལྟར་བའི་བུམ་པ་གཉིས་མེད་པ་གོང་དུ་བཤད་ཚར་བ་རེད། ད་མ་འོངས་པ་ཟེར་ན་མ་སླེབས་པ་རེད་བ། འདས་པའི་བུམ་པ་དང་ད་ལྟར་བའི་བུམ་པ་གཉིས་པོ་དེ། དེ་ནི་མ་འོངས་པ་ལ་མ་སླེབས་པ་རེད། མ་འོངས་པ་ལ་མ་སླེབས་པ་རེད་བ། དེ་རེད། བྱས་ཙང་དེ་ཕྱིར་མ་འོངས་ཡོད་མ་ཡིན་ཏེ། ད་ཡིན་དུས་འདས་པའི་བུམ་པ་དང་ད་ལྟར་བའི་བུམ་པ་གཉིས་པོ་དེ་མ་འོངས་པའི་བུམ་པའི་སྟེང་དུ་མ་སླེབས་པ་རེད། མ་སླེབས་པ་ཡིན་དུས་ཁོ་གཉིས་ཀྱང་མ་འོངས་པ་ཆགས་སོང་བ་རེད། ཁོ་གཉིས་མ་འོངས་པ་ཆགས་ན་དུས་གསུམ་ཆར་མ་འོངས་པ་ཆགས་སོང་བ་རེད། དུས་གསུམ་ཆར་མ་འོངས་པ་ཆགས་ན་མ་འོངས་པའི་བུམ་པ་ཟེར་མཁན་དེ་བཞག་ཐུབ་ཀྱི་མ་རེད། ལྟོས་ས་འདས་པ་དང་ད་ལྟར་བ་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་དེ་ཕྱིར་མ་འོངས་ཡོད་མ་ཡིན་ཏེ་ཟེར། ད་བསྡོམས་ནས་ཏེ་བསྡོམས་ནས། འདས་པའི་བུམ་པ་དང་ད་ལྟར་བའི་བུམ་པ་གཉིས་མ་འོངས་པའི་བུམ་པའི་སྟེང་དུ་མ་སླེབས་པ་རེད། མ་སླེབས་པ་རེད། དེ་ཚོ་མ་སླེབས་པ་ཡིན་དུས་ཁོ་གཉིས་མ་འོངས་པ་ཆགས་སོང་བ་རེད། ཁོ་གཉིས་མ་འོངས་པ་ཆགས་ན་དུས་གསུམ་ཆར་མ་འོངས་པ་ཆགས་སོང་བ་རེད། དུས་གསུམ་ཆར་མ་འོངས་པ་ཆགས་ན་མ་འོངས་པའི་བུམ་པ་ཁོ་རང་བཞག་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་ལ་ལྟོས་ས་འདས་པའི་བུམ་པ་དང་ད་ལྟར་བའི་བུམ་པ་ཡོད་མ་རེད་ཟེར་བ་རེད། དེ་རེད། དེ་ནས་ཡང་ཁོ་གི་འདི་ལ་ཚུར་ལ་འདི་པར་ལ་ཁོ་གི་ཚུར་ལན་ཅིག་སྤྲད་པ་རེད། དེ་འདས་པའི་བུམ་པ་དེ་མ་འོངས་པའི་བུམ་པ་ལ་ག་དུས་ཡིན་ན་ཡང་མེད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་འདས་པའི་བུམ་པ་དེ་དེ་ནས་མ་འོངས་པའི་རང་བཞིན་དུ་མ་འོངས་པའི་བུམ་པ་ལ་ཡོད་ཟེར་ཡོད་པ་ཡིན་དུས། ཨ་ནི་ཁྱེད་རང་བཤད་པའི་སྐྱོན་ཡོད་མ་རེད། ཨ་ནི་གོང་དུ་བཤད་པའི་ཁྱེད་རང་གི་མ་འོངས་གོང་དུ་བཤད་པའི་ཁྱེད་རང་དེ་སྐྱོན་ཡོད་མ་རེད་ཟེར་རྒྱུ་ཡང་ཟེར་བ་རེད། ད་འདི་པར་ལ་འདི་སྐད་ཆ་དེ་ཧ་གོ་བ་ཅིག་ཁོས་ཟེར་དུས། ད་འདས་པའི་བུམ་པ་དེ་མ་འོངས་པའི་བུམ་པ་ལ་ག་དུས་ཡིན་ན་ཡང་མེད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། འདས་པའི་བུམ་པ་དེ་མ་འོངས་པའི་རང་བཞིན་དུ་མ་འོངས་པའི་བུམ་པ་ལ་ཡོད་ཟེར་བ་རེད། ཡོད་དུས་མ་འོངས་པའི་བུམ་པ་མེད་པར་ཐལ་བའི་སྐྱོན་རྩ་ནས་ཡོད་མ་རེད་ཟེར་བཅུག་ན་ཟེར་བ་རེད། ཡ་འདི་གི་ཁོ་གི་ལབ་ཡས་དེ་འདི་ལབ་གི་འདུག་བ། ཁོ་གི་ཟེར་དུས་འདས་པའི་བུམ་པ་དེ་མ་འོངས་པའི་བུམ་པ་ལ་ག་དུས་ཡིན་ན་ཡང་མེད་པའི་ཁྱབ་པ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། འདས་པའི་བུམ་པ་དེ་མ་འོངས་པའི་རང་བཞིན་གཅིག་ཏུ་མ་འོངས་པའི་བུམ་པ་ལ་ཡོད། དེ་ཡིན་དུས་སྐབས་ལ་དེ་ནི་མ་འོངས་པའི་བུམ་པ་མེད་པར་ཐལ་བའི་སྐྱོན་མེད་ཟེར་བཅུག་ན་ཟེར་བ་རེད། དེ་ནི་ད་འདི་ལ་ལན་འདི་སྤྲད་པ། གལ་ཏེ་ཞིག་པ་མ་འོངས་པའི་ངོ་བོར་མ་འོངས་ལ་ཡོད་ན། མ་འོངས་བདག་ཉིད་དུས་ཡོད་གང་། ཅི་ལྟར་དེ་ནི་འདས་པར་གྱུར་ཟེར་བ། ད་གལ་ཏེ་ཞིག་པ་མ་འོངས་པའི་སྡོམ་ནས་གལ་ཏེ་ཞིག་པ་མ་འོངས་པའི་ངོ་བོར་མ་འོངས་ལ་ཡོད་ན་སྟེ། གལ་སྲིད་འདས་པའི་བུམ་པ་དེ་མ་འོངས་པའི་རང་བཞིན་དུ་མ་འོངས་པའི་བུམ་པ་ལ་ཡོད་ན། ཡོད་ཟེར་བ་ཡིན་ན་ཟེར་བ་རེད། འདི་ཁོའི་འདོད་པ་རེད། གལ་ཏེ་ཞིག་པ་མ་འོངས་པའི་ངོ་བོར་མ་འོངས་ལ་ཡོད་ན་སྟེ། འདས་པའི་བུམ་པ་དེ་མ་འོངས་པའི་རང་བཞིན་དུ་མ་འོངས་པའི་བུམ་པ་ལ་ཡོད་ཟེར་ནས་ཁྱེད་རང་ཁས་ལེན་པ་ཡིན་ན། མ་འོངས་བདག་ཉིད་དུ་ཡོད་གང་དེ་ནི་སྟེ། ད་དེ་ནི་མ་འོངས་བདག་ཉིད་ཡང་ན་ཚང་མ་བསྡོམས་ན་དེ་མ་འོངས་བདག་ཉིད་དུ་ཡོད་གང་དེ་ནི་ཇི་ལྟར་འདས་པར་གྱུར་ཏེ། དེ་ནས་མ་འོངས་པའི་འདས་པའི་བུམ་པ་མ་འོངས་པའི་རང་བཞིན་དུ་མ་འོངས་པའི་བུམ་པ་ལ་ཡོད་པ་དེ། འདས་པའི་བུམ་པ་ག་འདྲ་ཆགས་ཀྱི་རེད། ཆགས་ཀྱི་མ་རེད། ཁོ་ད་དེ་ནི་མ་འོངས་པ་མ་འོངས་པ་ཆགས་འགྲོ་གི་རེད་ཟེར་བ། ད་འདི་ནི་གལ་ཏེ་ད་འདི་འདྲ་བྱས་ནས་གལ་ཏེ་ཞིག་པ་མ་འོངས་པའི་ངོ་བོར་མ་འོངས་ལ་ཡོད་ན་སྟེ། འདས་པའི་བུམ་པ་དེ་མ་འོངས་པའི་རང་བཞིན་དུ་མ་འོངས་པའི་བུམ་པ་ལ་ཡོད་ཟེར་བ་ཡིན་ན་ཟེར་བ་རེད། མ་འོངས་བདག་ཉིད་དུ་ཡོད་གང་དེ་ནི་ཇི་ལྟར་འདས་པར་གྱུར་ཏེ། ཨ་ནི། འདས་པའི་བུམ་པ་དེ་འདས་པའི་བུམ་པ་ཆགས་ཀྱི་མ་རེད། ག་རེ་ཟེར་ན། མ་འོངས་པའི་རང་བཞིན་དུ་མ་འོངས་པའི་བུམ་པ་ལ་ཡོད་ཟེར་ལབ་སོང་ང་ཟེར་བ་རེད། ད་དེ་འདྲས་བྱས་ནས་དེ་འདྲས་གལ་ཏེ་ཞིག་པ་མ་འོངས་པའི་ངོ་བོར་མ་འོངས་ལ་ཡོད་ན་སྟེ་ཟེར་བ་རེད། དེ་ནས་འདས་པའི་བུམ་པ་དེ་མ་འོངས་པའི་རང་བཞིན་དུ་མ་འོངས་པའི་བུམ་པ་ལ་ཡོད་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནས་ལན་ལ། དེ་ཁོའི་འདོད་པ་རེད་ན། མ་འོངས་བདག་ཉིད་དུ་ཡོད་གང་དེ་ནི་ཇི་ལྟར་འདས་པར་གྱུར་ཏེ། ཨ་ནི་འདས་པའི་བུམ་པ་དེ་འདས་པའི་བུམ་པ་ཆགས་ཀྱི་མ་རེད། ཁོ་འདི་རེད། མ་འོངས་བདག་ཉིད་དུ་ཡོད་གང་དེ་ནི་ཇི་ལྟར་འདས་པར་གྱུར་ཏེ། འདས་པའི་བུམ་པ་དེ་མ་འོངས་པ་ཆགས་འགྲོ། མ་འོངས་པའི་བུམ་པ་ཆགས་འགྲོ་ས་རེད། ག་རེ་ཟེར་ན། དེ་ནི་མ་འོངས་པའི་རང་བཞིན་དུ་མ་འོངས་པའི་བུམ་པ་ལ་ཡོད་ཟེར་ནས་ཁྱེད་རང་ཁས་བླངས་སོང་ང་ཟེར་དགོས་རེད། ད་འདི་གི་དོན་དག་འདི་ད་འདི་དོན་དག་འདི་འདྲ་རང་རེད། བྱས་ཙང་འདི་ཡིན་དུས་གང་ལ། གལ་ཏེ་ཞིག་པ་མ་འོངས་པའི་ངོ་བོར་མ་འོངས་ལ་ཡོད་ན་སྟེ། ཨ་ནི་འདས་པའི་བུམ་པ་དེ་མ་འོངས་པའི་རང་བཞིན་དུ་མ་འོངས་པའི་བུམ་པ་ལ་ཡོད་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། ཨ་ནི་མ་འོངས་བདག་ཉིད་དུ་ཡོད་གང་དེ་ནི་ཇི་ལྟར་འདས་པར་གྱུར་ཏེ། འོ་ན་འདས་པའི་བུམ་པ་དེ་མ་འོངས་པ་ཆགས་འགྲོ་གི་འདུག་ག་རེ་ཟེར་ན། མ་འོངས་པའི་རང་བཞིན་དུ་མ་འོངས་པའི་བུམ་པ་ལ་ཡོད་ཟེར་ནས་ཁས་བླངས་སོང་ང་ཟེར་བ་རེད། དེ་ནས་ཡང་ཕར་དྲི་བ་ཞིག་བཏང་བ་རེད། འོ་ན་ཁྱེད་རང་གིས་ད་མ། འོ་ན་ཁྱེད་ཀྱི་ལུགས་ལ་མ་འོངས་པའི་དངོས་པོ་ཡོད་རེད་དང་ཡོད་མ་རེད་ཟེར་སྐད་ཆ་དྲིས་ཀྱི་ཡིན་ཟེར་རུ། ང་ཚོས་ད་དབུ་མ་པས་ཀྱི་ཕར་སྐད་ཆ་དངོས་པོ་སྐད་ཆ་དྲིས། འོ་ན་ཁྱེད་རང་གི་ལུགས་ལ་མ་འོངས་པའི་དངོས་པོ་ཅིག་ཡོད་ཟེར་གྱི་ཡོད་དམ་མེད་ཟེར་གྱི་ཡོད་ཟེར་བ་རེད། དེ་ཁོས་ལབ་དུས་དེ་ནས་མ་འོངས་པའི་དངོས་པོ་དེ་མ་འོངས་པའི་བདག་ཉིད་དུ་ཡོད་པ་ཡིན་དུས་མ་འོངས་པའི་དངོས་པོ་དེ་མ་འོངས་པའི་རང་བཞིན་དུ་ཡོད་པ་ཡིན་དུས། ཨ་ནི་མ་འོངས་པའི་དངོས་པོ་ཡོད་ཟེར་ང་ཚོས་ཁས་ལེན་བྱེད་ཀྱི་ཡིན་ཟེར་བཅུག་ན་ཟེར་དགོས་རེད། ད་དེ་ལ་ལན་འབྲི་དགོས་རེད། དང་པོ་ཕར་ལ་སྐད་ཆ་དྲི་དགོས་རེད། ད་སྐྱོན་གཞན་ཡང་འདི་འདྲ་རེད། ཁྱེད་རང་གི་ལུགས་ལ་མ་འོངས་པའི་དངོས་པོ་ཡོད་རེད་དམ་ཡོད་མ་རེད་ཟེར་དགོས་རེད། ཨ་ནི་ཁོས་ཚུར་ལན་སྤྲད། ཕར་ང་ཚོས་ཕར་སྐད་ཆ་དྲི་དུས་ཁྱེད་རང་གི་ལུགས་ལ་མ་འོངས་པའི་དངོས་པོ་དེ་ཡོད་རེད་དམ་ཡོད་མ་རེད་ཟེར་སྐད་ཆ་དྲིས་པ་རེད། ཨ་ནི་ཁོས་ཚུར་ལན་པ་རེད། ཨ་ནི་མ་འོངས་པའི་དངོས་པོ་ཡོད་རེད། ཡོད་སྟངས་ག་འདྲ་རེད། མ་འོངས་པའི་རང་བཞིན་དུ་ཡོད་ཟེར་བ། དེ་མ་འོངས་པའི་དངོས་པོ་དེ་མ་འོངས་པའི་རང་བཞིན་དུ་ཡོད་པ་ཡིན་དུས་ཨ་ནི་མ་འོངས་པའི་དངོས་པོ་ཡོད་ཟེར་ང་ཚོས་ཁས་ལེན་བྱེད་ཀྱི་ཡིན་ཟེར་ན་ཟེར་བ་རེད། ད་དེའི་ལན་ལ་འདི་རེད། གང་ཕྱིར་གང་གི་ཕྱིར་ན་མ་འོངས་དངོས། མ་འོངས་བདག་ཉིད་གནས་གྱུར་པ། དེ་ཕྱིར་ད་ལྟར་བར་གྱུར་ཏེ་ཟེར་བ་མཉམ་དུ་བསྡོམས། གང་ཕྱིར་མ་འོངས་དངོས། མ་འོངས་བདག་ཏུ་གནས་གྱུར་པ། དེ་ཕྱིར་ད་ལྟར་བར་གྱུར་ཏེ་ཟེར་བ། ཨ་ནི་ཁྱེད་རང་གིས་འདི་ལབ་སོང་ཨ་ཟེར་བ་རེད། མ་འོངས་པའི་དངོས་པོ་དེ་མ་འོངས་པའི་རང་བཞིན་དུ་ཡོད་ཟེར་ཁས་ལེན་ན། ཨ་ནི་མ་འོངས་པའི་དངོས་པོ་དེ་ད་ལྟ་བ་ཆགས་ཚར་བ་རེད་ཟེར་བ་རེད། གང་ཕྱིར་མ་འོངས་དངོས་མ་འོངས་བདག་ཏུ་གནས་གྱུར་པ། དེ་ཕྱིར་ད་ལྟ་བར་གྱུར་ཏེ་སྟེ། ཁྱེད་རང་གིས་མ་འོངས་པའི་དངོས་པོ་དེ་མ་འོངས་པའི་རང་བཞིན་དུ་ཡོད་ཟེར་ནས་ཁས་བླངས་སོང་ཨ་ཟེར། དེ་འདྲའི་ཁས་བླངས་ན་ཨ་ནི་མ་འོངས་པའི་དངོས་པོ་དེ་ད་ལྟ་བ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་བར་ལ་ཁོས་ཚུར་ལ་ལན་སྤྲད་པ་རེད། དེ་ད་ལྟ་བ་ཆགས་ཀྱི་མ་རེད་ཟེར། ག་རེ་ཟེར་ན། དེ་ནི་མ་འོངས་པའི་དངོས་པོ་དེ་མ་འོངས་པའི་རང་བཞིན་དུ་ཡོད་ན་ཡང་ད་ལྟ་བའི་རང་བཞིན་དུ་ཡོད་མ་རེད། བྱས་ཙང་ད་ལྟ་བ་ཆགས་ཀྱི་མ་རེད་ཟེར་བྱུང་ན་ཟེར་བ་རེད། ད་ཁོས་དང་པོ་དེ་རེད་བ། གང་ཕྱིར་མ་འོངས་དངོས་མ་འོངས་བདག་ཉིད་དུ་གྱུར་ན། དེའི་ཕྱིར་ན་ད་ལྟར་བར་གྱུར་ཏེ་སྟེ། དེ་ང་ཚོ་ཕར་ལན་སྤྲོད། ཁྱེད་རང་གིས་མ་འོངས་པའི་དངོས་པོ་དེ་མ་འོངས་པའི་རང་བཞིན་དུ་ཡོད་ཟེར་ལབ་སོང་ཨ་ཟེར། དེ་ལབ་ན་ཨ་ནི་མ་འོངས་པའི་དངོས་པོ་དེ་ད་ལྟ་བ་ཆགས་འགྲོ་གི་འདུག་ཟེར་བ། དེ་ནི་ཁོས་ཚུར་ལན་སྤྲད་རེད། མ་འོངས་པའི་དངོས་པོ་དེ་མ་འོངས་པའི་རང་བཞིན་དུ་ཡོད་པ་ཡིན་ན་ཡང་ད་ལྟ་བའི་རང་བཞིན་དུ་ཡོད་མ་རེད། བྱས་ཙང་ད་ལྟ་བ་ཆགས་ཀྱི་མ་རེད་ཟེར་བྱུང་ན་ཟེར་བ་རེད། དེ་ནི་དེ་བར་ང་ཚོས་ལན་སྤྲད་དགོས་རེད། ད་མ་འོངས་མི་སྲིད་ཟེར་དེ་ངས་ལ་ང་ཚོས་ལན་སྤྲད་དགོས་རེད། དེ་ལན་སྤྲད་དགོས་རེད། ག་རེ་ཟེར་ན་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། དངོས་པོ་ཁོ་རང་དངོས་པོ་ཁོ་རང་གི་རང་བཞིན་དུ་ཡོད་ན་ད་དེ་ད་ལྟ་བ་ཡིན་པས་ཁྱབ་པ་རེད་ཟེར་བ་རེད། དཔེར་ན་སྔོན་པོ་ཁོ་རང་དངོས་པོ་ཁོ་རང་གི་རང་བཞིན་དུ་ཡོད་ན། དེ་ནི་ད་ལྟ་བ་ཡིན་པ་ནང་བཞིན་རེད། དཔེ་དེ་ནང་བཞིན་མ་འོངས་པའི་དངོས་པོ་ཡང་མ་འོངས་པའི་རང་བཞིན་དུ་ཡོད་ན་ད་ལྟ་བ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་ཡིན་དུས། དེ་ཡིན་དུས་སྐབས་ལ་ད་ནི་མ་འོངས་མི་སྲིད་ཟེར། ད་མ་འོངས་པ་ཟེར་མཁན་དེ་མེད་པ་མི་སྲིད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་མ་འོངས་པ་མི་སྲིད་ན་དེ་ནི་དེ་ལ་ལྟོས་པའི་འདས་དང་ད་ལྟ་བ་ཡང་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་རེད་བ། དང་པོ་དེ། གང་གི་ཕྱིར་ན་མ་འོངས་དངོས་ཟེར་དེ་ངས་ལ་དེ་ལབ་ཀྱི་འདུག་བ། དེ་ནས་ཁྱེད་རང་གི་སྐྱོན་གཞན་ཡང་ཁྱེད་རང་གི་ལུགས་ལ་ད་མ་འོངས་པའི་དངོས་པོ་ཅིག་ཡོད་དམ་མེད་སྐད་ཆ་དྲིས་པ་རེད། དེ་ནས་ཁོས་ལབ་དུས་མ་འོངས་པའི་དངོས་པོ་ལོས་ཡོད། ཡོད་སྟངས་དེ་མ་འོངས་པའི་རང་བཞིན་དུ་ཡོད་ཟེར་ལབ་དགོས་རེད། དེ་ང་རང་ཚོ་ལས་དེ་ནི་ན་དཀའ་ལས་ཁག་པོ་ཆགས་འགྲོ་ས་རེད་ཟེར་བ་རེད། གང་གི་ཕྱིར་ན་མ་འོངས་དངོས། ད་དང་པོ་ཕ་སྐད་ཆ་དྲིས་པ་ར། མ་འོངས་པའི་དངོས་པོ་ཡོད་རེད་དང་ཡོད་མ་རེད་སྐད་ཆ་དྲིས་པ་རེད། ཨ་ནི་ཁོས་ཚུར་ལན་ལ་ཅིག་ལན་འདི་སྤྲད། མ་འོངས་པའི་དངོས་པོ་ལོས་ཡོད། ཡོད་སྟངས་དེ་མ་འོངས་པའི་རང་བཞིན་དུ་ཡོད་ཟེར་བ་རེད། ཨ་ནི་ང་རང་ཚོ་ཕར་ལ་ལན་སྤྲད་རོགས། གང་གི་ཕྱིར་ན་མ་འོངས་དངོས་མ་འོངས་བདག་ཏུ་གནས་གྱུར་པ། དེ་ཕྱིར་ད་ལྟ་བར་གྱུར་ཏེ་སྟེ། ཨ་ནི་ཁྱེད་རང་གིས་མ་འོངས་པའི་དངོས་པོ་དེ་མ་འོངས་པའི་རང་བཞིན་དུ་ཡོད་ཟེར་ལབ་སོང་ཨ་ཟེར། དེ་ལབ་ན་ཨ་ནི་མ་འོངས་པའི་དངོས་པོ་དེ་ད་ལྟ་བ་ཆགས་འགྲོ་རེད་ཟེར་བ་རེད། ཨ་ནི་ཁོས་ཚུར་ལན་སྤྲད། དེ་བར་ལན་སྤྲད། མ་འོངས་པའི་དངོས་པོ་དེ་མ་འོངས་པའི་རང་བཞིན་དུ་ཡོད་ན་ཡང་ད་ལྟ་བའི་རང་བཞིན་དུ་ཡོད་མ་རེད། བྱས་ཙང་ད་ལྟ་བ་ཆགས་ཀྱི་མ་རེད་ཟེར་དུས་ག་ལ་དེ་ང་ཚོ་ཕར་ལན་སྤྲད་པ་རེད། དངོས་པོ་དེ་ཡོང་ཐུབ་ཀྱི་མ་རེད་ཟེར། དངོས་པོ་ཁོ་རང་གི་རང་བཞིན་དུ་ཡོད་ན་ཨ་ནི་དེ་ད་ལྟ་བ་ཡིན་པས་ཁྱབ་པ་རེད། དཔེར་ན་དངོས་པོ་ཁོ་རང་གི་རང་བཞིན་དུ་ཡོད་པ་ཡིན་ཙང་ཨ་ནི་ད་ལྟ་བ་ཡིན་པས་ཁྱབ་པ་རེད། དེ་ཡིན་མ་འོངས་པའི་དངོས་པོ་དེའང་མ་འོངས་པའི་རང་བཞིན་དུ་ཡོད་ན་ད་ལྟ་བ་མ་གཏོགས་འགྲོ་ས་ཡོད་མ་རེད། དེ་འགྲོ་ས་མེད་པ་ཡིན་དུས་མ་འོངས་ཉིད་མི་སྲིད། དེ་མ་འོངས་པ་མེད་པར་ཆགས་འགྲོ་གི་རེད། མ་འོངས་པ་མེད་པར་ཆགས་ན་ཨ་ནི་ལྟོས་ས་མེད་པ་ཡིན་དུས་ད་ལྟར་བ་དང་འདས་པ་ཡང་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་ཡང་འདི་བར་མ་བྱེ་བྲག་མེད་པའི་སྐད་ཆ་རེད། འདི་བྱེ་བྲག་མེད་པའི་འདོད་པ་རེད། མ་འོངས་ཡོད། མ་འོངས་པ་ཡོད། འདས་པ་ཡོད། ད་ལྟར་བ་ཡོད། ཅི་ཞིག་མེད་ཅེས་པ་སྟེ་ཟེར་བ་རེད། ད་ཁོ་ཚོ་དེ་ནས་ད་ལྟར་བ་ཡོད། ཅི་ཞིག་ད་ལྟར་བ་ཡོད་ཅི་ཞིག་མེད་དང་པོར་བཤད། ཨ་ནི་མ་འོངས་པ་ཡོད་འདས་པ་ཡོད་ཟེར་གཉིས་པ་ལ་བཤད་ནས། ད་བྱེ་བྲག་མེད་འདོད་པ་རེད་བ། བྱེ་བྲག་མེད་ཟེར་དུས། དེ་ནས་ད་ལྟར་བ་ཡོད་ཅི་ཞིག་མེད་དེ། ད་ལྟ་ང་ཚོས་མིག་གིས་བུམ་པ་གང་མཐོང་བ་ནང་བཞིན། མ་འོངས་པའི་ས་ན་ཡང་ཡོད་རེད་ལ། དེ་ནས་འདས་པའི་ས་ན་ཡང་ད་ག་རང་ཡོད་རེད་ཟེར་བ་རེད། ད་དེ་ད་ལྟ་མིག་གིས་མཐོང་བའི་བུམ་པ་ག་འདྲ་ཡིན་པ་དེ་ནང་བཞིན་མ་འོངས་པའི་ས་ན་ཡང་ཡོད་རེད་ལ་འདས་པའི་ས་ན་ཡང་ཡོད་ཟེར་བ་རེད། ད་འདི་རང་ ཅེས་དང་། ད་ལྟར་བ་ཡོད་ཅི་ཞིག་མེད། མ་འོངས་པ་ཡོད་འདས་པ་ཡོད་ཞེས་པ་སྟེ་ཟེར། མདོར་ན་ཁོ་ཚོའི་ལུགས་ལ་ད་ལྟ་ང་ཚོའི་མིག་གིས་མཐོང་བཞིན་པའི་བུམ་པ་དེ་ད་ལྟ་ག་འདྲའི་མཐོང་བ་ནང་བཞིན་མ་འོངས་པའི་སྐབས་ན་ཡང་ཡོད་རེད་ལ། འདས་པའི་སྐབས་ན་ཡང་ཡོད་རེད་ཟེར་བ་དེ་འདྲའི་ཁས་ལེན་ཡོད། ཁས་ལེན་པ་རེད། ད་འདི་ལ་སྐྱོན་བརྗོད་ག་རེ་བྱས་པ་རེད་ཟེར་ན། ཨ་ནི་གང་གིས་དུས་ཀུན་ཡོད་ཉིད་པ། དེའི་མི་རྟག་ཉིད་གང་ལས། ད་གང་གིས་དང་པོ་དེ་འདྲ་བྱས་ནས། ད་དེ་བྱེ་བྲག་སྨྲ་བའི་འདོད་པ་རེད་བ། བྱས་ཙང་། ད་ལྟར་བ་ཡོད་ཅི་ཞིག་མེད། འདས་པ་ཡོད། མ་འོངས་པ་ཡོད་འདས་པ་ཡོད་འགྲོ་ཡ་རེད། ད་བྱས་ཙང་ད་ལྟར་བ་ཡོད་ཅི་ཞིག་མེད་དེ། ད་ལྟ་ང་ཚོའི་མིག་གིས་མངོན་སུམ་དུ་བུམ་པ་ག་འདྲའི་མཐོང་བ་ནང་བཞིན། བུམ་པ་ག་འདྲའི་ཡོད་པ་ནང་བཞིན། ཨ་ནི་མ་འོངས་པའི་ས་ན་ཡང་ད་ག་རང་ཡོད་རེད། འདས་པའི་ས་ན་ཡང་ད་ག་རང་ཡོད་རེད་ཟེར་ཁོ་ཚོས་ཁས་ལེན་བྱེད་ཀྱི་འདུག་ཟེར་གོ་རེད། དེ་ཁས་ལེན་བྱས་ན་དེ་སྐྱོན་ག་རེ་ཡོད་རེད་ཟེར་ན། གང་གིས་དུས་ཀུན་ཡོད་ཉིད་པ། དེའི་མི་རྟག་ཉིད་གང་ལས་ཏེ། དེ་འདྲ་བྱས་ན་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་དངོས་པོ་མི་རྟག་པ་ཟེར་མཁན་དེ་མེད་པར་ཆགས་འགྲོ་ས་རེད་ཟེར་བ་རེད། ཆགས་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ང་ཚོས་བུམ་པ་མིག་གིས་མངོན་སུམ་དུ་མཐོང་བ་ནང་བཞིན། འདས་པའི་སྐབས་སུ་ཡང་ད་ག་རང་ཡོད། མ་འོངས་པའི་སྐབས་སུ་ཡང་ད་ལྟ་ཡོད་ཟེར་ཁྱེད་རང་ཁས་བླངས་སོང་ཨ་ཟེར་བ་རེད། དེ་བུམ་པ་ལ་འགྱུར་བ་རྩ་ནས་མ་བྱུང་བ་རེད། ད་ལྟ་གང་མཐོང་བའི་བུམ་པ་དེ་འདས་པའི་སྐབས་སུ་ཡང་དེ་འདྲ་རང་ཡོད་པ། མ་འོངས་པའི་སྐབས་སུ་ཡང་དེ་འདྲ་རང་ཡོད་པ་ཡིན་ན། ཨ་ནི་བུམ་པ་དེ་ལ་འགྱུར་བ་མ་ཕྱིན་པ་རེད། འགྱུར་བ་མ་ཕྱིན་ན་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདིར་དང་པོ་དེ། མ་འོངས་པ་ཡོད་འདས་པ་ཡོད་ད་ལྟར་བ་ལ་ཅི་ཞིག་མེད་ཟེར་ཏེ་བྱེ་བྲག་སྨྲ་བའི་འདོད་པ་རེད། གང་གིས་དུས་ཀུན་ཡོད་ཉིད་པ། དེའི་མི་རྟག་ཉིད་གང་ལས་ཟེར་ང་ཚོས་སྐྱོན་བརྗོད་བཏང་དགོས་རེད། ད་དང་པོ། ད་ལྟར་བ་ཡོད་ཅི་ཞིག་མེད་དེ། དེ་ནས་བྱེ་བྲག་སྨྲ་བ་རྣམས་ཀྱིས་གསུངས་ན། ད་ལྟ་ང་ཚོས་མིག་གིས་མངོན་སུམ་དུ་བུམ་པ་མཐོང་བཞིན་པའི་བུམ་པ་ག་འདྲ་ཡིན་པ་ད་ག་རང་མ་འོངས་པའི་ས་ན་ཡང་ཡོད་རེད་ལ། འདས་པའི་ས་ན་ཡོད་ཟེར་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། འདི་ཁས་ལེན་བྱེད་ན་སྐྱོན་ག་རེ་ཡོད་རེད་ཟེར་ན་སྐྱོན་འདི་ཡོད་རེད། གང་གིས་དུས་ཀུན་ཡོད་ཉིད་པ། དེའི་མི་རྟག་ཉིད་གང་ལས་ཏེ། དེ་འདྲ་ཁས་བླངས་པ་ཡིན་ན་བུམ་པ་མི་རྟག་པ་ཟེར་མཁན་དེ་ཡོད་ཐུབ་ས་མ་རེད་ཟེར་བ། ག་རེ་ཟེར་ན། ད་ལྟ་ང་ཚོའི་མིག་གིས་བུམ་པ་གང་མཐོང་བ་ནང་བཞིན་འདས་པའི་ས་ན་ཡང་ད་ག་རང་ཡོད་པ། མ་འོངས་པའི་ས་ན་ཡང་ད་ག་རང་ཡོད་པར་ཁྱེད་རང་ཁས་བླངས་སོང་ཨ་ཟེར་བ། དེ་ནས་དེ་ཁས་ལེན་བྱས་པ་ཡིན་ན་སངས་རྒྱས་ཀྱི་བཀའ་དང་འགལ་གྱི་འདུག་ཟེར་བ་རེད། ག་རེ་སངས་རྒྱས་མདོ་ནང་ན་ཀྱེ་མ་འདུ་བྱེད་རྣམས་མི་རྟག་ཟེར་ཏེ། འདུ་བྱེད་ཐམས་ཅད་མི་རྟག་པ་ཡིན་ཟེར་ནས་ལབ་ཀྱི་འདུག་བ། ཁྱེད་རང་ལུགས་ལ་བུམ་པ་མི་རྟག་པ་མེད་པ་ཆགས་འགྲོ་གི་འདུག་ཨ་ཟེར་བ་རེད། འོ་འདི་བཤད་རེད། ད་དེ་ནི་འདི་འོ་ད་འདི་གི་བར་དུ་ག་རེ་བཀག་པ་རེད་ཟེར་ན། ད་མ་འོངས་པ་རྫས་སུ་གྲུབ་པ་བཀག་པ་རེད། ད་མདོར་ན་མ་འོངས་པ་རྫས་སུ་གྲུབ་པ་བཀག་པ་རིགས་པ་གོ་བདེ་ཤོས་དེ་འདི་རེད་ཤག་མ་འོངས་བུམ་ལ་ད་ལྟར་བའི། བུམ་ཡོད་མ་ཡིན་འདས་པ་མེད། གང་ཕྱིར་དེ་ཉིད་མ་འོངས་པ། དེ་ཕྱིར་མ་འོངས་ཡོད་མ་ཡིན། འདི་བློ་ལ་ངེས་སོང་ན་འགྲིག་ས་རེད། འདི་འོ་གཉིས་དེ་ལས། ད་གོང་དུ་དེ་ང་ཚོ་ད་འདི་བར་དུ་མ་འོངས་པ་རྫས་སུ་གྲུབ་པ་བཀག་པ་རེད་བ། དེ་མ་འོངས་པ་ད་མ་འོངས་པ་བདེན་པར་གྲུབ་པ་བཀག་པ་རེད། མ་འོངས་པའི་དུས་བདེན་པར་གྲུབ་པ་བཀག་པ་རེད་བ། དེ་ཡིན་དུས་མ་འོངས་པའི་དུས་བདེན་པར་གྲུབ་པ་ག་འདྲ་བཀག་དགོས་རེད་ཟེར་ན། མ་འོངས་པའི་བུམ་པ་ལ་ད་ལྟར་བའི་བུམ་པ་དང་འདས་པའི་བུམ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཁོང་ཚོ་གསུམ་མཚན་ཉིད་མཐུན་གྱི་མི་འདུག་ཟེར་བ་རེད། ད་དེ་མཚན་ཉིད་མཐུན་གྱི་མི་འདུག་ཅེས་པ་རེད། ད་མ་འོངས་པའི་བུམ་པ་ལ་འདས་པའི་བུམ་པ་དང་། དེ་ནས་ད་ལྟར་བུམ་པ་གཉིས་མེད་ན། ད་ལྟར་བ་དང་འདས་པའི་བུམ་པ་དེ་མ་འོངས་པའི་བུམ་པ་ལ་མ་འོངས་པ་ཆགས་སོང་བ་རེད། མ་འོངས་པ་ཆགས་སོང་ན། དེ་ནས་དུས་གསུམ་ཆར་མ་འོངས་པ་ཆགས་སོང་ན། དུས་གསུམ་ཆར་མ་འོངས་པ་ཆགས་ན། མ་འོངས་པ་དུས་ཁོ་རང་མ་གྲུབ་པ་མེད་པ་ཆགས་འགྲོ། ག་རེ་ན་ལྟོས་ས་ཡོད་མ་རེད་ཟེར་བ་འདི་གོང་དུ་བཤད་དེ་སྟབས་བདེ་ཤོས་འདྲ་བོ་རེད་ཤག་ད་རིགས་པ་གཅིག་ངོས་བཟུང་གི་རེད། ད་གཉིས་པ་འདི་རུ་གཉིས་པ། ཨ་ནི་འདས་པ་རྫས་སུ་གྲུབ་པ་བཀག་པ་ཟེར། ད་ཡང་འདས་པའི་དུས་ཨ་ནི་བདེན་པར་གྲུབ་པ་བཀག་གི་ཡོད་རེད། དེ་ལ་ཡང་དྲི་བ་བཏང་གི་ཡོད་རེད། ག་རེ་ཟེར་ན་དྲི་བ་གཉིས་བཏང་གི་རེད་བ། དྲི་བ་བཏང་ན་དེ། འདས་པའི་དུས་དེ་འདས་པ་ཁོ་རང་ལ་འདས་པའི་བྱ་བ་བྱེད་ཀྱི་རེད་དང་བྱེད་ཀྱི་མ་རེད་སྐད་ཆ་དྲི་བ་རེད། དང་པོ་དེ་དྲི་བ་དེ་ཧ་གོ་ཅེ། འདས་པའི་དུས་དེ་འདས་པ་ཁོ་རང་ལ་འདས་པའི་བྱ་བ་བྱེད་ཀྱི་ཡོད་རེད་དང་བྱེད་ཀྱི་ཡོད་མ་རེད་སྐད་ཆ་དྲིས་པ་རེད། དེ་ནས་ དྲི་བ་གཉིས་པ་ལྟར་དུ། འདས་པ་ལ་ནི་འདས་གྱུར་པ། ཅིའི་ཕྱིར་འདས་པར་གྱུར་ཏེ། དྲི་བ་གཉིས་པ་ལྟར་གྱི་ལན་རེད། དྲི་བ་གཉིས་པ་ལ་ལན་སྤྲད་པ་རེད། འདས་པ་ལ་ནི་འདས་གྱུར་པ། ཅིའི་ཕྱིར་འདས་པར་གྱུར་ཏེ་སྟེ། ཨ་ནི་འདས་པའི་དུས་དེ། འདས་པ་ཁོ་རང་ལ། འདས་པའི་བྱ་བ་བྱེད་ཀྱི་མེད་ན། འདས་པའི་དུས་དེ་འདས་པ་མ་རེད་ཟེར་བ་རེད། ད་ང་ཚོ་དྲི་བ་བཏང་དུས་དེ་རེད་བ། དྲི་བ་བཏང་དུས། འདས་པའི་དུས་དེ་འདས་པ་ཁོ་རང་ལ་འདས་པའི་བྱ་བ་བྱེད་ཀྱི་ཡོད་རེད་དང་ཡོད་མ་རེད་སྐད་ཆ་དྲིས། ཨ་ནི། ད་དྲི་བ་གཉིས་པ་ལྟར་དུ་དེ་ནི་ཡིན་ལབ་ན་ཟེར་བ་རེད། དེ་ནི་འདས་པ་ལ་ནི་འདས་གྱུར་པ། ཅིའི་ཕྱིར་འདས་པར་གྱུར་ཏེ། དེ་ནི་འདས་པའི་དུས་དེ། ཨ་ནི་འདས་པ་ཁོ་རང་ལ་འདས་པའི་བྱ་བ་བྱེད་ཀྱི་མེད་ན། འདས་པའི་དུས་དེ་འདས་པ་མ་རེད་ཟེར་བ། ད་འདས་པའི་དུས་དེ་འདས་པ་མ་རེད། དཔེར་ན། དེ་ནི་འོ་མ་དེ་ཞོ་ལ་བསྒྱུར་ཚར་སོང་ན། དེ་ནི་ཞོ་དེ་ལ་འོ་མ་ལབ་གི་མ་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། ག་རེ་ཟེར་ན། ད་འདས་པའི་དུས་དེ་འདས་པའི་བྱ་བ་བྱེད་ཀྱི་ཡོད་མ་རེད། འདས་པའི་ས་ལ་བརྒལ་ཚར་བ་རེད། འདས་པའི་དུས་དེ་འདས་པ་ཁོ་རང་ལ་བྱ་བ་བྱེད་ཀྱི་མེད་ན། ཨ་ནི་འདས་པའི་ས་ལ་བརྒལ་ཚར་བ་རེད། འདས་པའི་ས་ལ་བརྒལ་ཚར་ན་ཁོ་འདས་པ་མ་རེད་ཟེར། དཔེར་ན། འོ་མའི་ས་ལས་བརྒལ་ནས་ཞོ་ཆགས་སོང་ན། འོ་མ་དེ་ཞོ་ལབ་གི་མ་རེད་ཟེར་བ་རེད། དྲི་བ་གཉིས་པ་དང་ནི་ད་དྲི་བ་དང་པོ་ལྟར་དུ། ཨ་ནི་འདས་པ་ལ་ནི་མ་འདས་པ། འདས་པ་ལ་ནི་མ་འདས་པ་ཟེར་དྲི་བ་གཉིས། དྲི་བ་གཉིས་དང་པོ་དང་ལན། འདས་པ་ལ་ནི་མ་འདས་པ་སྟེ། འདས་པའི་དུས་དེ་འདས་པ་ཁོ་རང་ལ་འདས་པའི་བྱ་བ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་ཟེར་བ་རེད། ཅིའི་ཕྱིར་འདས་པར་གྱུར་ཏེ། འོ་ན་འདས་པའི་དུས་དེ་འདས་པ་མ་རེད། ཁོ་ད་ལྟ་བྱ་བ་འདུག་ཟེར་བ་རེད། བྱ་བ་ཡོད་ན་ཁོ་ད་ལྟ་བ་ཆགས་འགྲོ་རེད། ད་ཡིན་རྒྱུ་ཞུས་ན་རེད་བ། དེ་རེད། དྲི་བ་འདི་རེད་བ། ག་སོ་རེད། འདས་པའི་དུས་དེ་འདས་པ་ཁོ་རང་ལ་འདས་པའི་བྱ་བ་བྱེད་ཀྱི་ཡོད་རེད་དམ་བྱེད་ཀྱི་ཡོད་མ་རེད་སྐད་ཆ། དྲི་བ་གཉིས་པ་ལྟར་དུ་ཡིན་ལབ་ན། འདས་པ་ལས་ནི་འདས་གྱུར་པ། ཅིའི་ཕྱིར་འདས་པར་གྱུར་ཏེ། ཨ་ནི་འདས་པའི་དུས་དེ་འདས་པ་ཁོ་རང་ལ་འདས་པའི་བྱ་བ་བྱེད་ཀྱི་མེད་པ་ཡིན་ཙང་། འདས་པའི་དུས་དེ་འདས་པ་མ་རེད་ཟེར་བ། ཁོ་ག་རེ་ཟེར་ན། འདས་པའི་དུས་དེ་འདས་པའི་ས་མཚམས་ལ་བརྒལ་ཚར་བ་རེད། ད་དཔེར་ན་འོ་མའི་ས་མཚམས་ལས་བརྒལ་ནས་ཞོ་ཆགས་ན། ཞོ་དེ་ལ་འོ་མ་ལབ་གི་མ་རེད་ཟེར་བ། དཔེ་དེ་ནང་བཞིན་འདས་པའི་དུས་དེ་འདས་པ་ཁོ་རང་ལ་འདས་པའི་བྱ་བ་བྱེད་ཀྱི་མེད་ན། འདས་པའི་ས་མཚམས་ལས་བརྒལ་ཚར་བ་རེད། ཨ་ནི་ད་དྲི་བ་དང་པོ་དང་འདས་པ་ལ་ནི་མ་འདས་པ་སྟེ། འདས་པའི་དུས་དེ་འདས་པ་ཁོ་རང་ལ་འདས་པའི་བྱ་བ་བྱེད་ཀྱི་ཡོད་པ་ཡིན་ན། ཅིའི་ཕྱིར་ན་འདས་པར་གྱུར་ཏེ། ཨ་ནི་འདས་པའི་དུས་དེ་འདས་པ་ཆགས་ཀྱི་མ་རེད། ཁོ་ལ་བྱ་བ་འདུག་བ་ཟེར་བ་རེད། དེ་བྱ་བ་ཡིན་ན་ད་ལྟ་བ་ཆགས་འགྲོ་རེད། དེ་འདྲ་ཡིན་ཟེར་བ་རེད། མདོར་ན་དེ་རེད་བ། ད་འདི་བཀག་ཡ་དེ་ག་རེ་ཟེར་ན། འདི་བཀག་ཡ་དེ། འདས་པ་རྫས་སུ་གྲུབ་པ་བཀག་གི་ཡོད་རེད། ས་བཅད་གཉིས་པ་འདས་པ་རྫས་སུ་གྲུབ་པ། ས་བཅད་གཉིས་པ་འདས་པ་རྫས་སུ་གྲུབ་པ་ཟེར་ན། འདས་པའི་དུས་བདེན་པར་གྲུབ་པ་བཀག་གི་ཡོད་རེད། ད་འདས་པའི་དུས་བདེན་པར་གྲུབ་པ་བཀག་འགྲོ་དུས་ང་ཚོ་དྲི་བ་གཉིས་བཏང་དགོས་རེད་བ། ད་འདི་དེ། ད་ཚིགས་བཅད་དེ་ལ་བསམ་བློ་མ་བཏང་། ང་རང་བསམ་བཏང་ན། དཔེར་ན། འདས་པའི་དུས་དེ་འདས་པ་ཁོ་རང་ལ་ཨ་ནི་འདས་པའི་བྱ་བ་བྱེད་ཀྱི་ཡོད་རེད་དམ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། དྲི་བ་གཉིས་པ་ལྟར་དུ། འདས་པའི་དུས་དེ་འདས་པ་ཁོ་རང་ལ་འདས་པའི་བྱ་བ་བྱེད་ཀྱི་མེད་ན། ཨ་ནི་འདས་པའི་དུས་དེ་འདས་པའི་དུས་དེ་འདས་པ་མ་རེད་ཟེར་བ་རེད། དཔེར་ན། དེ་ག་སོ་རེད། དེ་ནས་འོ་མའི་ས་མཚམས་ལ་བརྒལ་ནས་དེ་ནས་ཞོ་ཆགས་འགྲོ་དུས་ག་ལ་ཞོ་དེ་ལ་འོ་མ་ལབ་གི་མ་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། ད་དྲི་བ་དང་པོ་ལྟར་དུ་འདས་པའི་དུས་དེ་འདས་པ་ལ་འདས་པའི་བྱ་བ་བྱེད་ཀྱི་ཡོད་ན། ཨ་ནི་འདས་པའི་དུས་དེ་འདས་པ་མ་རེད། ག་རེ་ཟེར་ན་བྱ་བ་འདུག་བ་ཟེར་བ་རེད། བྱ་བ་ཡིན་ན་ད་ལྟ་བ་ཡིན་པས་ཁྱབ་པ་རེད། དེ་འདྲ་རེད་ཟེར་བ་རེད། ཡང་ཡང་དེ།